ལྷན་རྒྱས་རྣམ་པ་ཚོ་ལ་འཚམས་འདྲི་བྱས་ནས་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དམིགས་བསལ་གྱི་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་མཁན་ཚོ་དང་ཨ་ནི་མ་ཟད་པའི་ཁེ་ན་ཌ། དེ་ག་ནང་བཞིན་གྱི་ཨ་རི་གི་མངའ་སྡེ་གཞན་པ་ཚོ་ལ་བཞུགས་མཁན་ཚོ་ཡིན་ན། ཚང་མ་ལ་ཨ་ནི་good news ཅིག་ཡོད་ཞུ་ཡ་ཡིན། Good news དེ་ག་རེ་ཡིན་ཟེར་ནས་ཞུས་པ་ཡིན་ན། ད་གལ་སྲིད་ཡོ་རོབ་བཞུགས་མཁན་ཚོ་གིས་ཡང་མཛའ་ཐུབ་ཀྱི་ཡོད་ན། ཨ་ནི་ཡོ་རོབ་བཞུགས་མཁན་ཚོ་ལ་ཡང་དེ་ཆ་རྐྱེན་དེ་ཕུལ་ཡ་རེད། དེ་good news དེ་འདི་ཡིན། དེ་རིང་ནིའུ་ཡོག་ནིའུ་ཇར་སི། དཔལ་ལྡན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་ནི་ལོ་མང་པོ་མང་པོ་ཅིག་གི་སྔོན་ནས་ཁོང་གི་དགོངས་པ་དེ་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ཕྱི་རྒྱལ་ལ་ཕེབས་བསྡད་མཁན་གྱི་བོད་རིགས་ཚོ་གི་སྤུ་གུ་ཚོ་ལ་དེ་ནས་སོ་སོ་གི་རིག་གཞུང་བཟང་པོ་དང་སོ་སོ་གི་བོད་སྐད་དང་བོད་ཡིག་དེ་ཚོ་དེ་ཨ་ནི་གལ་ཆེན་པོ་དང་དེ་འདྲ་ཡིན་དུས་དེ་ཚོ་མ་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད་དུ་ལ་ཨ་ནི་སློབ་སྟོན་འཛིན་གྲྭ་དེ་འདྲ་ཅིག་ཚོགས་ཐུབ་ན་ཡག་པོ་འདུག་ཟེར་ནས་ཁོང་གིས་དེ་འདྲའི་ལམ་སྟོན་གནང་ཡོད་རེད། གནང་ཡོད་རེད་དེ། ཡིན་ན་ཡང་ད་ང་རང་ཚོ་ད་ལྟ་བར་དུ་ལ་ཅིག་ཆ་རྐྱེན་འདྲ་ཅིག་མ་འགྲིག་དོན་དག་ཅིག་གཏན་འཁེལ་པོ་འདྲ་ཅིག་མ་ཡོང་བྱུང་ནས་གྲ་སྒྲིག་བྱེད་ཐུབ་ཡོད་མ་རེད། ཡིན་ན་ཡང་ད་དེ་ད་རིང་ནས་ང་ཚོ་གི་ཨ་ནི་ནིའུ་ཡོག་ནིའུ་ཇར་སི་ས་སྐྱ་བརྩེ་ཆེན་ཚོགས་པ་སྐབས་16པའི་རྒྱུན་ལས་ཚོ་གཙོས་བྱས་པའི་མི་མང་གིས་མཉམ་དུ་ལ་ཤུགས་བརྒྱབ་པ་དང་ཨ་ནི་གཙོ་བོ་གཙོ་བོ་དེ་ལ་མཁན་རིན་པོ་ཆེ་པད་མ་དབང་གྲགས། ནིའུ་ཡོག་ལ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་མ་བཞུགས་པའི་སྐབས་དེ་ལ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་ཟེར་ནས་གསུངས་ནས། དེ་འདྲ་གསུངས་བཞིན་པ་དེ་ནི་མཁན་རིན་པོ་ཆེ་པད་མ་དབང་གྲགས་ལགས་ཁོང་གིས་དེ་ནི་གལ་སྲིད་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་གི་སྤུ་གུ་ཚོ་ལ་ཨ་ནི་བོད་ཡིག་བསླབ་ཡ་དང་དེ་འདྲའི་ཕན་ཐོགས་ཡོད་ན་ང་དེ་ཡིན་དང་ཡིན། ཨ་ནི་ཁོང་གིས་འདུག་བྱས་ནས་ཞལ་གྱིས་བཞེས་ནས་མ་ཚད་པའི་ད་ད་རིང་འདུག་བྱས་འཛིན་གྲྭ་ཉི་མ་དང་པོ་དེ་འགོ་བཙུགས་ཐུབ་པ་རེད། ཨ་ནི་དེ་ཡིན་དུས་ག་ནས་ད་མདོ་ད་དེ་རིང་དེའི་སྒང་ལ་དེ་ནས་རྣམ་པ་ཚོ་དེ་རིང་ཕེབས་མ་ཐུབ་མཁན་ཚོ་ཡིན་ན་ཡང་མུ་མཐུད་ནས་རྗེས་ལ་ཕེབས་པ་ཡིན་ན། ཨ་ནི་དེ་ལ་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ས་སྐྱ་བརྩེ་ཆེན་ཚོགས་པའི་གི་རྒྱུན་ལས་ཀྱི་ངོས་ནས་ཨ་ནི་welcome ཞུ་ཡ་ཡིན། བོད་རིགས་སྤུན་ཟླ་མ་ཚད་པའི་ཧི་མ་ལ་ཡའི་རིགས་རྒྱུད། བོད་ཡིག་སྦྱང་དགོས་ཤེས་དགོས་བསམ་མཁན་ག་ཚད་ཡོད་ན་ཕེབས་ན་འགྲིག་གི་ཡོད་རེད། དེ་ལ་ལོ་ཆེ་ཆུང་དང་དེ་འདྲ་གང་ཡང་ཡོད་མ་རེད། ལོ་རྒན་པ་ཚོ་ཕེབས་ན་འགྲིག་གི་ཡོད་རེད། ལོ་ཆུང་བ་ཕེབས་ན་འགྲིག་གི་ཡོད་རེད། དེ་ཡིན་དུས་ཨ་ནི་སང་ཉིན་ཞོགས་ཀའི་ཆུ་ཚོད་9པ་ནས། ཨ་ནི་སྤུ་གུ་ཚོ་གི་དཔྱད་རིམ་འདྲ་ཅིག་བྱས་ནས་བོད་ཡིག་ག་ཚད་ཤེས་ཀྱི་ཡོད་མེད་ཀྱི་ཐོག་ནས་ཨ་ནི་ཀེ་ཊ་གོ་རི་ཅིག་སྡེ་ཚན་སྡེ་ཚན་འདྲ་ཅིག་སྤེལ་ཡ་རེད། སང་ཉིན་ཉིན་གང་འདུག་བྱས་ང་ཚོ་དེ་ལས་ཀ་བྱེད་ཡ་ཡིན། ཨ་ནི་དེ་ཡིན་དུས་ག་ནས་ངེད་ཀྱི་ད་ལྟ་དེ་YouTube གི་ཀོ་མེན་བྲིས་ས་ནང་ལོགས་ལ་ཨ་ནི་རྣམ་པ་ཚོ་གི་ཁ་པར་ནམ་བར་དང་། པཱ་ལགས་ཡིན་ན་ཨ་མ་ཡིན་ན་སྤུ་གུ་གི་བདག་པོ་ཅིག་ཡོད་རེད་བ། དེ་གི་མིང་ཕོན་ནམ་བར། ཨ་ནི་སྤུ་གུ་ག་ཚད་ཡོད་ན་དེ་ཚོ་གི་མིང་ཡོད་པ་ཡིན་ན་ཨ་ནི་ཁྱེད་རྣམ་པ་གིས་ངས་དེ་ནང་ལོགས་ནས་ཚུར་སྒྲུག་བྱས། ཨ་ནི་ཚོགས་གཙོ་དང་དྲུང་ཡིག་ལགས་ལ་ཕུལ་བྱས། དེ་ནས་ང་ཚོ་གི་ཨི་མེལ་ཡིན་ན་ཨི་མེལ་བརྒྱུད་ནས་རྣམ་པ་ཚོ་ལ་Zoom གི་ལིང་དེ་བསྐུར་གི་རེད། ཡང་ན་ཨ་རི་དེ་བ་ལ་བཞུགས་མཁན་ཡིན་ན་ཕོན་གྱི་ནམ་བར་གྱི་བརྒྱུད་ནས། ཨ་ནི་ལིང་དེ་བསྐུར་ཡོང་དུས་ཨ་ནི་རྣམ་པ་ཚོ་ཐད་ཀར་འཛིན་གྲྭ་ནང་ལ་ཚོགས་ཞུགས་ཅིག་ཕེབས་ན་འགྲིག་གི་ཡོད་རེད། ད་དེ་ཡང་དགེ་རྒན་ཙམ་ལ་ཨ་ནི་རྦད་ཁག་བཀལ་ནས་བཞག་མ་བཞག་པ། ཕ་མ་དང་། ཨ་ནི་བརྩེ་ཆེན་ཚོགས་པའི་རྒྱུན་ལས་བྱས། ནམ་ཞག་རྒྱུན་དུ་ང་ཚོ་རྒྱུན་ལས་ཚོ་ཚང་མ་དེ་ནང་ལ་བསྡད་བསྡད་ཀྱི་རེད། ལྟ་བསྡད་ཀྱི་རེད། རོགས་པ་བྱེད་བསྡད་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་དགེ་རྒན་རྣམ་པ་མང་པོ་ཅིག་ཡོད་རེད། མཁན་པོ་པད་མ་དབང་གྲགས་ལགས་ད་ཡོད་ཡོད་ཁ་བྱས། དེའི་སྒང་དེ་ལ་དེ་ནས་རྒྱ་གར་ས་རཱ་སློབ་གྲྭ་ནས་དེ་ནས་དགེ་རྒན་གསུམ་ཙམ་ཅིག་དང་བླངས་ཐོན་ཚར་བ་རེད། ཁོང་རྣམ་པ་དགའ་དགའ་སྤྲོ་སྤྲོ་གི་ངང་ནས་ཨ་ནི་བོད་རིགས་སྤུ་གུ་ཚོ་ལ་ཡི་གེ་བསླབ་ཡག་གི་འདོད་པ་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ཡིན་དུས་དེ་ང་ཚོ་གི་བསོད་ནམས་ཅིག་རེད་བསམ་གྱི་ཡོད། ཨ་ནི་དེའི་གོ་སྐབས་དེ་ང་ཚོ་མ་ཤོར་བ་བྱས་ནས་ཕ་མ་དང་རྒྱུན་ལས་ཚོ་གིས་ཤུགས་ཅིག་བརྒྱབ་ནས་ང་རང་ཚོ་སྤུ་གུ་དེ་ཚོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ག་རིང་ང་ཚོ་ད་ཉི་མ་དང་པོ་དེ་ཅིག་སྒོ་འབྱེད་འདྲ་བོ་ཅིག་ཅིག་སྒོ་ཕྱེ་ཡོང་དུས་སྤུ་གུ་120 30མ་ཚད་པ་དེ་འདྲ་ཅིག་ཕེབས་སོང་། སྤུ་གུ་ཚང་མ་དཔེ་མ་སྲིད་པའི་ལོ་ཏག་ཏག་སྔ་མ་དྲགས་པ་ཕྱི་མ་དྲགས་པ་རྐྱང་རྐྱང་རེད་ཤག་སྤུ་གུ་སྙིང་རྗེ་མོ་རྐྱང་རྐྱང་འདུག་དེ་ཡིན་དུས་ག་ནས་དེ་ཚོ་གྲས་ཨ་ནི་ང་ཚོ་གི་བདག་པོ་མ་བརྒྱབ། སྐད་རིགས་དེ་ཚོ་སྦྱོང་བརྡར་མ་བྱས་ན་འཐུས་ཤོར་ཕྱིན་པ་ཡིན་ན་ཨ་ནི་དཔེ་འཐུས་ཤོར་ཆེན་པོ་ཅིག་ཡོང་ས་རེད། དེ་ཡིན་དུས་ག་ནས་ད་ང་རང་ཚོ་དྲིན་ཆེན་རྩ་བའི་བླ་མ་རྒྱལ་བ་དོན་གྱི་བདག་པོ་གི་དགོངས་པ་ཡང་དེ་ག་རང་རེད་དེ། དྲིན་ཆེན་རྩ་བའི་བླ་མ་ས་སྐྱ་གོང་མ་རིན་པོ་ཆེ་གི་དགོངས་པ་ཡང་དེ་ག་བླ་ཆེན་རྣམ་པ་རིས་སུ་མ་ཆད་པའི་མཁས་དབང་རྣམ་པ་ཚོ་གི་དགོངས་པ་ཚང་མ་དེ་ག་རང་རེད། བོད་རིགས་ཀྱི་ ཟེར་བཤད་བསྡད་པ་འདི་ད་ང་ཚོ་བོད་རིགས་བོད་རིགས་ཟེར་བཤད་ཀྱི་ཡོད་རེད་བ། བོད་རིགས་བཤད་བསྡད་པ་ཙམ་མ་ཡིན་པ་བོད་རིགས་ཀྱི་སོན་རྩ་དེ་ད་སྤུ་གུ་ཚོ་ལ་རག་ལས་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ནི་སོན་རྩ་ལ་དེ་ནི་ང་རང་ཚོ་གི་ས་བོན་འདྲ་མ་སོང་ན་ལུད་འདྲ་མ་སོང་ན་ཡག་པོ་ཅིག་བརྒྱབ་ཐུབ་ན། ཨ་ནི་མ་འོངས་པ་ཡག་པོ་ཅིག་སྟོན་ཐོག་བཅས་ཡོང་བ་ནང་བཞིན་ཁོ་རང་ཚོ་འཚར་ལོངས་ཡག་པོ་ཅིག་བྱུང་འགྲོ་དུས་ཁེ་ཕན་ཆེ་ཤོས་དེ་ཡིན་ས་རེད། དེ་ཡིན་དུས་དེ་རྣམ་པ་ཚོ་གི་ངེད་ཀྱི་བརྙན་ཐུང་དེ་གཟིགས་ཚར་དུས་ཚར་བའི་རྗེས་དེ་ལ་ཨ་ནི་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་ཡག་གི་ཅིག་ཆ་རྐྱེན་ཚང་གི་ཡོད་པ་དང་ད་འདོད་པ་མེད་མཁན་ད་ཡོད་མ་རེད། ངས་100%ཡིད་ཆེས་ཡོད། དེ་ཡིན་དུས་དེ་རྣམ་པ་ཚོ་གི་ཀོ་མེན་གྱི་དྲི་ས་ནང་ལོགས་ལ་པཱ་ལགས་ཀྱི་ཨ་མ་གི་མིང་། ཨ་ནི་དང་ཁ་པར་ནམ་བར་ཡང་ན་ཨི་མེལ་ཨེ་ཌི་རེ་སི། ཨ་ནི་དེའི་རྗེས་ལ་སྤུ་གུ་གཉིས་ཡོད་ན་གཉིས་ཀྱི་མིང་། གཅིག་ཡོད་ན་གཅིག་གི་མིང་། ཨ་ནི་འདུག་སེ་བྱས་ནས་བསྐུར་ཤོག་ཨ་ནི་དེའི་སྒང་ལ་དེ་ང་ཚོ་གི་ཕར་ལ་འབྲེལ་བ་བྱེད་ཡོང་གི་རེད། རྣམ་པ་ཚོ་ལ་ཛུམ་གྱི་ལིང་དེ་འདུག་སེ་བྱས་ནས་བསྐུར་ཡོང་གི་ཡིན། ཨ་ནི་དེ་རྣམ་པ་ཚོ་ཚང་མ་གི་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། ཨ་ནི་སྙིང་ཐག་པ་ནས་ཞུ་གི་ཡོད། ཕན་ཐོགས་པའི་རེ་བ་ཐོག་ནས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ལྟ་ད་རིང་གི་བྱུང་ཕྱོགས་དེ་ཛུམ་གྱི་ནང་ལོགས་ནས་མུ་མཐུད་ནས་གཟིགས་རོགས་བྱེད་ར་བ། ཀླུ་སྒྲུབ་ཤང་དུ་ཞུ་བ་ལ། དེ་ནས་གཉིས་པ་དེ་ཕ་མ་ལ་ད་ཕ་མ་ཚང་མ་གསན་བསྡད་ཀྱི་རེད། ཕ་མ་གསན་ཤག་ཡིན། ད་ལྟ་དེའི་གནས་ཚུལ་ཕལ་ཆེར་ཕ་མས་མཁྱེན་དགོས་ཚོད་རེད། སློབ་ཕྲུག་ཕ་མ་དུས་ཚོད་འདང་མཁན་ལས་ཀ་མ་ལྕོགས་ལས་ཀ་ད་ཅིག་དོན་དག་ལ་ཕེབས་དགོས་ཀྱི་མ་ལྕོགས་ན་མ་གཏོགས། སློབ་ཕྲུག་དགོང་དག་ང་ཚོ་ཆུ་ཚོད་6ནས་6དང་ཕྱེད་ཀ་བར་དུ། དཀའ་ངལ་མང་པོ་ཅིག་ལ་བརྟེན་ནས་དེ་ནས་དངོས་སུ་བོད་ཡིག་འཛིན་གྲྭ་དེ་ནི་ད་ལྟ་བར་དུ་བཙུགས་ཐུབ་ཡོད་མ་རེད། དེ་ནས་ད་ལྟ་དྲ་རྒྱ་འདི་ནས་བཙུགས་ཐུབ་ཡ་དེ་རྒན་རིན་པོ་ཆེ་པད་མ་འོད་མཆོག་གི་ལམ་སྟོན་འོག་ལ་དེ་ནས་བཙུགས་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད། དེ་ནས་གཙོ་བོ་དེ་རྒན་རིན་པོ་ཆེ་ལ་ང་ཚོ་ཚང་མས་ཀྱི་ཐུགས་རྗེ་ཆེ་ཞུ་ཡ་རེད། དེ་ནས་ཀྱི་ལག་ཁྱེར་ཐོན་ཡོད་རེད། དེ་ནས་སློབ་སྦྱོང་ཡིན་ན་བོད་པའི་གི་སློབ་སྦྱོང་གཅིག་པུ་ཙམ་མ་ཡིན་པ། དེ་ནས་ལེགས་སྦྱར་གྱི་སྐད་ཡིན་ན་རེད། དེ་ནས་དབྱིན་ཇིའི་གི་སྐད་ཡིན་ན་རེད། ཚང་མ་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་འདྲ་རེད། དེ་རྒན་རིན་པོ་ཆེ་ཁོ་རང་ནས་རྒྱུན་དུ་ཆོས་ཞུགས་ཁོ་ན་མ་གཏོགས་དེ་ནས་འཇིག་རྟེན་ཆོས་བརྒྱད་དེ་རྩ་བ་རང་ནས་མ་གནང་མཁན་དངོས་གནས་དྲང་གནས་ཀྱི་མཁན་པོ་ཚད་ལྡན། ཆེས་མཐོ་མཐོན་པའི་ཕྱག་ལས་རྐྱང་རྐྱང་གནང་བསྡད་མཁན་དེ་འདྲ་ཅིག་རེད། དེ་ནས་ང་ཚོ་འདི་ནང་ནས་ཕྲུ་གུ་གསར་པ་ཚང་མ་ད་རྒན་རིན་པོ་ཆེ་པད་མ་འོད་རང་འདྲ་བ་ཅིག་གིས་བོད་ཡིག་ལ་འདི་ག་ལ་དངོས་གནས་དྲང་གནས་ང་ཚོ་དཔེ་མ་སྲིད་པའི་སེམས་ངལ་ཆེན་པོ་ཆགས་ཡོད་རེད། དེ་ནས་མཁན་པོ་གི་སློབ་སྦྱོང་གི་གནས་ཚད་བྱས་ན་དངོས་གནས་དྲང་གནས་དཔེ་མ་སྲིད་པའི་སློབ་སྦྱོང་ཆེན་པོ་གནས་ཚད་མཐོན་པོ་རེད་དེ། དེ་ནས་ང་ཚོ་མཁན་པོ་གིས་ད་མ་འོངས་པ་ཕྲུ་གུ་དེ་ཚོ་གལ་ཆེན་པོ་ཡིན་པ་དགོངས་ནས་དེ་ཁོ་རང་གིས་གཙོ་བོ་མཐུན་རྐྱེན་བྱས་ནས་ད་བཙན་བྱོལ་ཚོགས་པའི་བོད་ཡིག་འཛིན་གྲྭ་དེ་ལ་དགེ་རྒན་གཙོ་བོ་དེ་རྒན་རིན་པོ་ཆེ་ཁོ་རང་གིས་གནང་གི་ཡོད་རེད། དེ་ནས་ང་ཚོ་ད་གལ་ཆེ་ཤོས་ཕ་མ་རྣམ་པ་གིས་ད་མ་འོངས་པ་ཕྲུ་གུ་ཚོ་ཡག་པོ་ཆགས་མ་ཆགས་དེ་གཙོ་བོ་དེ་ད་ཕྲུ་གུ་ལ་རག་ལས་མཁན་དེ་ཕ་མ་ལ་རག་ལས་མཁན་དེ་ཕ་མ་རྣམ་པས་ཀྱིས་ད་ང་ཚོ་གིས་ཨུ་ཚུགས་རྒྱག་ནས་ད་དུས་ཚོད་ཕྲུ་གུ་གི་འཛིན་གྲྭ་ཚོགས་ཡག་དུས་ཚོད་ཏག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 ་དེ་བཏང་བཅུག་པ་ཡིན་ན་དེ་ནས་ཉི་མ་རེ་ལ་ཚིག་རེ་རེ་བྱུང་བ་ཡིན་ན་དེ་ག་ལེ་ག་ལེ་ཕྲུ་གུ་ཚོ་བོད་སྐད་བོད་ཡིག་ཡག་པོ་ཤེས་མཁན་ཅིག་100%ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་ཕ་མ་རྣམ་པ་གིས་ད་ལྟ་དེ་དྲ་རྒྱ་གི་འཛིན་གྲྭ་རེད་བསམ་ནས་མཐོང་ཆུང་འདྲ་བ་ཅིག་ཡིན་ན་དེ་ནས་དེ་ལ་རིན་མེད་རེད་ཟེར། དེ་ནས་རྗེས་ནས་མཐོང་ཆུང་བྱས་བཞག་ན་དེ་ང་ཚོ་ཚང་མ་གྱོང་ཆེན་པོ་རེད། དེ་རྗེས་མ་མ་འོངས་པ་ལ་ཡར་རྒྱས་འགྲོ་ཡ་དཔེ་མ་སྲིད་ཁག་པོ་རེད། ད་ང་ཚོ་བཙན་བྱོལ་ཚོགས་པའི་ངོས་ནས་ད་ཚོགས་པ་གི་དམིགས་ཡུལ་ཁོ་རང་དེ་ནས་ཆེད་དུ་རིག་གཞུང་དེ་ཚོ་སྐོར་ལ་ད་མང་མང་ལ་ཞབས་ཕྱི་ཞུ་ཡ་དེ་རེད། དེ་རྗེས་དེ་བཙན་བྱོལ་ཚོགས་པའི་ངོས་ནས་ད་ང་ཚོ་མཁན་རིན་པོ་ཆེ་པད་མ་རང་དབུས་པའི་ང་ཚོ་ངོས་ནས་ད་གང་ཡོང་ཅི་ཡོང་གི་ད་ཁྱེད་རྣམ་པ་ལ་ཞབས་ཕྱི་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འོ་ལགས་སོ། ཨ་ནི་མཐའ་མའི་མཐའ་སྡོམ་དེ་ལ་དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གིས་འབྲེལ་བ་གནང་ཡོང་རོགས་བྱེད་ཞུ་ཡ་ཡིན། ཕན་ཐོགས་པའི་རེ་བ་དང་། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡོད།